ད་ནི་ང་ཚོ་སྦེང་ལོར་ནས་ལྡི་ལི་ནས་ཅ་ལག་ཡ་དེ་རིང་སླེབས་འདུག་ལ་སོ། དེ་ང་ཧོལ་ཚང་མ་སྟོང་པར་ཟིན་བཞག་ཡིན་པ། དེ་ལ་སོ་ཕ་དང་ཚོ་བཞག་ཡིན། ད་ཅ་ལག་མང་པོ་དཔེ་སླེབས་ཀྱི་ཡོད་རེད་ཡ། ཅ་ལག་ཡོད་མང་པོ་སླེབས་ཀྱི་ཡོད་རེད། ད་སོ་ཕ་དང་ཚོ་བཞག་ས་ཡོད་ར། ཨ་ནི་དེ་གེ་སི་ཊི་རུམ་རེད། ད་ལྟ་གློག་སྤར་མེད་ར། གེ་སི་ཊི་རུམ་དེ་ལ་པ་ལང་གཉིས་ཡོད་ར། ཁང་བདག་གི་བཞག་རྒྱུ་དེ། འོ་འདི་དེ་ལ་བཞག་ཡིན་པ། ཨ་ནི་ང་རང་ཚོ་གི་པ་ལང་སླེབས་ཀྱི་ཡོད་ར། འོ་འདི་ངའི་རུམ་འདི་གཙང་མ་བཟོས་ནས་བཞག་ཡིན་པ། འདི་རེད་ཤག་ད། སྦེང་ལོར་རུམ་ཡ་ཡོད་ཆུང་ཆུང་། ཨ་ནི་པ་ལང་གཅིག་བཞག་དེ་ཡ་རུམ་རྫོགས་ཡ་དེ་འདྲ་རེད་ཤག་ཡིན་ན་ཡང་ཀ་བོར་ཌི་ཡོད་ཡག་པོ་རག་སོང་། སི་ཊོ་རེཇ་ཡོད་ཡག་པོ་རག་སོང་། ད་ཡང་ང་ཁ་སང་དེ་ན་ཌའི་ནིང་ཊེ་བལ་འདི་དང་པོ་རང་ཉོས་ཡིན་པ། འདི་ལ་ང་ཝ་ཤིང་མ་ཤིན་བཞག་ཡིན། ཁ་ཡིན་ན་ས་ཆ་མི་འདུག་ད་ཁྲུས་ཁང་ནང་ལ་ཡ། ཨ་ནི་ང་ཚོ་ཁ་སང་ཕི་རིཇ་ཉོས་ཡིན་པ། ཕི་རིཇ་སླེབས་ཀྱི་ཡོད་རེད། ཕི་རིཇ་དེ་ལ་སླེབས་ཀྱི་ཡོད་རེད། ཕི་རིཇ་དེ་ལ་བཞག་ལྷག་མ་སོང་། ཨ་ནི་ཤེལ་སྒོ་སླེབས་ཀྱི་ཡོད་རེད། ང་ཅི་ཊེ་བལ་ཀའོ་གཉིས་སླེབས་ཀྱི་ཡོད་རེད། ཊེ་བལ་ཀའོ་གཉིས་དེ་དེ་བཞག་ཡིན། ཊི་ཝི་དེ་ང་སེམས་འདོད་ཡོད་འདུག་དེ་ཤི་ལ། གོང་ས་མཆོག་སྐུ་པར་འདི་སྒང་ལ་བཞག་ར། ཊི་ཝི་དེ་དེ་ལ་ཤོང་གི་མ་རེད། ཤོང་གི་མ་རེད་ཡ། དེ་ཡོད་ཆུང་ཆུང་དོ། ཊི་ཝི་ཡོད་ཆེན་པོ་ར། དེ་ལས་སའིཛ་ཆེ་རེད་ཧ་ར་དེ་ཤི་ལ། ད་ཧང་མ་སི་ཊི་ཝི་དེ་ཤེས་འདི་ནང་ཕིཊ་ཆ་ན་ད་ཏག་ཏག་ཡོད་རེད་ཡ་ར། ཨ་ནི་འདི་སྒང་ལ་མཆོད་པ་ཕུལ་ཡས་བཞག་འོ་བསམ་ས་ང་ར། ཨ་ནི་ཧོ་ང་རང་ཚོ་ལ་གཅིག་སྐད་ཆ་དྲིས་ཡ། ཨོ་ཀེ། ད་འདི་ནང་ལ་ཡ། ད་འདི་ནང་ལ་ཡ། རྒྱ་གར་གྱི་གློག་པར་ད་ཧོ་དེ། རྒྱ་གར་གྱི་བ་བ་ཇི་ག་ཅི་ཆོས་བྱེད་ས་འདུག་ཡ། འོ་འདི་ཤ་ཤི་དེ་ག་འདི་ད་ཚང་མ་འདུག་ར། ད་ང་འདི་ས་ཆ་འདི་ཡ་ཡུལ་ཝེ་སི་ཊི་ཆགས་འདུག་ཡ། ཨ་ནི་ཁྱེད་རང་ཚོ་ས་ཆ་ཕྱི་ད་འདི་ནང་ལ་ང་ག་ཕྱི་ག་ད་འདི་ནང་ལ་ས་ཆ་ག་འདྲ་རོ་ཆུ་རེད། ད་འདི་ངས་ཅི་ས་ཆ་ཀམ་པི་ལིཊ་ལི་ཝེ་སི་ཊི་བྱས་རེད། ཁ་ཅིག་ན་ང་ལ་ཅ་ལག་ཡོད་མང་པོ་ཡོད་ཡ། དཀའ་ངལ་ང་ལ་དཀའ་ངལ་ག་འདུག་ལབ་ན། མཆོད་པ་ཕུལ་ས་འདི་ད་འགྲིག་ཤག་ཡ་དེ་ལ། འདི་ག་ལ་པར་འདི་བཀབ་ནི་ང་རང་ཚོ་ཧ་ར་མཆོད་པ་ཕུལ་ས་རུ་བཟོ་དགོས་བསམ་ཟེར་ཨ་ནི་ཁ་ཤས་ལབ་ན། ཅ་ལག་འདི་ཇུ་ད་བཞག་ས་རུ་ན་ན་ཡ་སྡིག་པ་ཡོད་ར་ཡ། ཁོ་ཚོ་ཅི་ཡང་འདི་བཀག་ན་ག་འདྲ་ཡིན་ན་ང་མགོ་ཚོས་མ་སོང་། ཁྱེད་རང་ཚོ་སྐུ་མཁྱེན་ང་ལ་འདི་ས་ཇེ་སི་བྱེད་ད། འདི་ང་ག་བཞག་ས་ཆུག་རེད། ང་གཅིག་ད་བེད་སྤྱོད་བྱེད་ཐུབ་པ་བྱེད་ཡིན། ང་འདི་ཝེ་སི་ཊི་འགྲོ་བཅོས་མེད་ཡ་འདི་རུམ་འདི། ཧའི་ས། ཨ་ནི་ང་ལ་ཡ་ཇུ་ད་བཞག་ས་ཡོད་དཀོན་པོ་འདུག་སྒོ་འདི་ཕྱེ་ནི་ཡ་ཨོ་པན་བྱས་མི་འདུག་ཁ་ཅིག་ན་ན་ཐ་ལ་ལི་འདུག་ཅིག་ག་ལ་མ་ཆར་ལི་འདུག་འོ་དེ་ངའི་ནེཊ་དང་ཚང་མ་ག་རེ་ཡོད། ཨ་ནི་ང་ལ་སུ་ཕྱི་ལོགས་གནས་གནས་འདུག་ཨ་ཡ། ང་ཇུ་ད་འདི་བཞག་ས་མི་འདུག་དེ་ལ། དེ་ལ་ཇུ་ད་སི་ཊེན་ཌི་བྱས་ན་ཚོ་རོ་ད་ཡ། ཨ་ནི་ཕྱི་ལོགས་ངེད་རང་ཚོ་གཅིག་སྟོན་འོང་ཞུ་ཡས། ངས་གཙང་མ་གཙང་རྐྱང་བཟོས་ཡིན། གཙང་མ་བཟོས་སྐད་ཆ་རུ་རེད། དེ་དེ་ཁང་བདག་གི་སྦག་སྦག་གཉིས་དེ་བཞག་འོ་རེད་ཡ། ཨ་ནི་དེ་སའི་ཀལ་གཉིས་དེ་བཞག་འོ་རེད། དེ་བི་བཞག་འོ་རེད་ཡ། ད་ཁ་སི་ད་སྦག་སྦག་གསུམ་བཞི་སྐོར་འདུག་ང་ཚོའི་ཡ་ས་ཆ་སྒོ་ཡོད་ལེན་པ་ང་རང་ཚོ་སྦག་སྦག་གཅིག་བཞག་ས། ཨ་ནི་ད་ཇུ་ད་བཞག་ས་དེ་ཕྱི་ལོགས་ལ་བཞག་ན་ནི་ང་སེམས་ཁྲལ་ཡོད་འདུག་བརླག་གི་རེད་བསམ་གི་འདུག་ཡ། ས་ཆ་སེབ་ཏུ་ཡོད་རེད། ཡིན་ནའི་བས་ཡ་བརླག་གི་རེད་བསམ་གི་འདུག་ཅབ་པལ་བཞག་ས་ཡ། ཅབ་པལ་ང་ཕྱི་ལོགས་ལ་བཞག་ཡོད་རུ་མེད། དེ་ལ་དེ་ཅབ་པལ་སུ་ར། ཕྱི་ལོགས་ཧན་ཆེ། དེ་ཨོ་ཊོ་མེ་ཊིག་ཨིན་ཌི་གར་གིར་དེ། ཅབ་པལ་ཧན་ཧ་ཅང་ཆུ་ཤོད་ཚ་ཡིན། ང་སྐད་ནང་པ་ལ་ཆུ་ཤོད་དེ། ཁོ་ཁ་སི་ནི་པའིབ་དེ་དགོས་ཡོད་དགོས་ཡོད་དགོས་ཡོད་ལ་དེ་ཤ། ཆུ་རེ་དེ་མི་ཤ་པའིབ། ཡ། དེ་ང་ཚོ་ཅིག་པར་མ་ནེན་ནང་དུ་མར་ད་རུམ་གླ་རྒྱུ་རེད། ཡིན་ནའི་ང་རང་ཡ། ང་ད་བཀྲ་ཤིས་ལགས་སྙིང་རྗེ་སྔོན་མ་ནས་མི་རུ་ཡོད་ད་འདི་ག་ལ་ཡ་ནེམ་པི་ལེཊ་རོ་ཡ་ང་རང་གཉིས་ཀྱི་མིང་ག་ལ་ཡ་ནང་ར་སོ་སོ་ནང་མེ་ནེ་མེ་ནི་ཕེ་སི་ཊི་བྱེད་ན་ཧ་ཡ་མ་ར། ཨ་བཀྲ་ཤིས་ལགས། སོ་སོ་ནང་མེ་ནེ་མེ་ནི་ཕེ་སི་ཊི་བྱེད་ར། འདི་ང་ཡ་དེ་ལ་བོར་ཅིག་བྱ་ན་ཡིན། བཀྲ་ཤིས་ཨེན་བདེ་ཆེན། ལན་བྱས་ར་ནི་ཁང་པ་ཅིག་ག་རེ་ནམ་བར་འདི་བྲིས་ཡིན། ད་དེ་ལ་དཀའ་ངལ་ག་མི་འདུག་ལབ་ན་བི་ལིང་ཀིཊ་ཚོ་ཡ་ཤ་རྒྱ་ཤ་རྒྱ་ལི་འདུག་དེ་ལ་ཡ། ཅ་སི་ང་ལ་འདི་ང་ཚོ་ལྡི་ལི་ཅིག་འདི་ན་ཡ་སྒོ་ཕྱེ་གང་ནས་སྒོ་ཕྱེ་སྒོ་འདི་སྒོ་རྒྱབ་ཆུ་བ་མི་འདུག་བི་ལིང་ཀིཊ་ཚོ་ཧྥ་ར་ཧྥ་ལི་འདུག་དེ་ལ། ཨ་ནི་བི་ལིང་ཀིཊ་ཁ་ཤས་རྙོག་དྲ་ཤེས་དོ་ཡ་ནང་གོ་རེད་ཨེ་ཌི་རེ་སི་གོ་རེད་འདི་ཆེ་ལང་དུ་ཤ་རྒྱ་དེ་ལི། ང་ཚོ་ཅ་ལག་སླེབས་སོང་། ཅ་ལག་སླེབས་སོང་། ང་དེ་ཅ་ལག་ག་རེ་ག་རེ་འདུག་ཚང་མ་ཊིག་རྒྱག་ཡིན་ཕྱིན། ཅ་ལག་སྐྱེལ་གྱི་ཆོག་རེད་དེ་བོག་སི། བེཌ་པར་ཊི་ཚང་མ་དེ་ནང་ལ་རེད། བོག་སི་ཆུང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 ་ཚོ་ཚང་མ་དེ་ནང་རེད། ཨ་ནི་བཀྲ་ཤིས་ལགས། ये क्या नंबर क्या है? 9 नंबर। 33। 33। ये भी आगे रख दो यहाँ पे। ཅ་ལག་འཆམ་ཡོང་ཤོག་ད། འདི་ནང་ལ་ཡ་འདི་ནམ་བར་ནང་ངའི་བེཌ་ག་ཅིག་སི་ཀྲུ་འདི་བཞག་ཡིན་པ། ये तो फ्रिज क्या है? वॉशिंग मशीन है। आराम से, आराम से। एक नंबर। वहाँ से, वहाँ से। ये वॉशिंग मशीन है ना? उसी बॉक्स वॉशिंग मशीन, हाँ, उसी बॉक्स के पास में खोलना, खोलना है ये। आराम से। ये मैट्रेस གཉིས་ཡོད་ར་དེ་ནང་ལ། མེ་ཊྲེ་སི། आराम से। དེ་གཉིས་ཡོད་ར་གེ་སི་ག་ཅིག་རུམ་ལ། འདི་ལ་ཤ། हाँ, ये यहीं पे रखो। ये यहीं पे आएगा। ये सोफा यहीं पे आएगा। आराम से, आराम। आराम से भैया। ये यहीं पे रख दो, यहीं पे। हाथ थोड़ा बढ़ा दीजिए। हाथ ऐसे मत करो ना, आराम से करो। हाँ। हाथ भी बढ़ा दो। आराम से करो, प्लीज। ཧ་མེ་འདི་གཙང་མ་བྱས་སོ། ཚོ་ཆེ་ན་ཧ་མེ་འདྲ་ལ་ལ་སེམས་ཁྲལ་མ་བྱེད། གཙང་མ་བཟོ། ཅ་ལག་འཛུགས་ཆ་མེད་ན་འགྲིག་གོ་ད་ཤེལ་སྒོ་ད་འཛུགས། ཤེལ་སྒོ་འཛུགས་ད་ལྟ་རང་སྔོ་བཅུག་ར། བོག་སི་ཆུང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 ་ནང་ད་ངས་སྔོ། ནམ་བར་8། ནམ་བར་8། अंदर ही रख दो, हाँ। ये बेड पार्ट्स ना? 12। 32। बेड पार्ट, हाँ, बेड पार्ट ये अंदर ही रख दो। དེ་དེ་སྐྱག་མ་སྙིང་རྗེ། 14। ठीक है? बेड पार्ट इंगर। नहीं, नहीं, ये वुडन टेबल है, ये टेबल कहाँ? अच्छा, टेबल भी यहीं पे रख दो। हाँ, टेबल यहीं आएगा। दो, दो। 41 के एसी पाइप। हाँ, ये अंदर, अंदर बॉक्स के ऊपर ही रख दो। हाँ। हाँ, ये यहीं पे रखो। ये क्या है? Number, number. और ये 37। AC དེ་ལས་མ་སང་། ཊི་ཝི་ཨོན་ཆགས་ཡོད། རི་མོ་ཊི་དེ་ཚང་མ་ལོག་ལུས། ལཱ་སི་ནམ་བར་དེ་ལུས། ནམ་བར་ལཱ་སི་ཞིག་ལས་ས། དང་པོ་ལུས་ཤིག་ང་ཚོ་སོ་ཕ་དང་དེ་ཊེ་བལ་དེ་སྒྲིག་ཚར་ཡིན་པ། ཊི་ཝི་དེ་ཡང་ང་སྒོ་ན་སི་ཡ། ཊི་ཝི་དེ་ལ་ཤོང་གི་མི་འདུག་ད་ང་ཚོ་བསམ་བློ་བཏང་དུས་ཊི་ཝི་དེ་དེ་ལ་བཞག་འོ་ཡིན་འགོ་ཚུགས་མི་འདུག་ཁོང་ཚོས་ལབ་ན་ཨིན་སི་ཊོ་ལེ་ཤན་ཁ་ཤས་བྱེད་ཀྱི་མ་རེད་ལབ་སི་ཡ། ཟེར་ད་དེ། པ་ལང་བི་ཨིན་སི་ཊོལ་བྱེད་ཀྱི་མ་རེད་ལབ་སི། ཁོང་ཚོ་ཡ་སིར་ཕ་ཅ་ལག་ཤིཕ་བྱེད་མཁན་ཡིན་ལབ་སི་ཡ། དེ་གདན་དང་ཊེ་འདི་དང་ཚང་མ་རང་འཇགས་ཤར། ཀ་སི་ཊ་མར་ཀེར་ལ་ཕོན་བཏང་ཡིན་པ། ཨ་ཤི། ཅིག་ཀོན་ཕིའུ་ཞན་ཆགས་ཤི་ཡ། ང་ལ་ནི་ཨེ་འདྲ་ལབ་སི་ར། བེཌ་དེ་ཡ་ཁོང་ཚོ་གི་སྦེང་ལོར་སླེབས་ན་ཡ་ཁོང་ཚོས་རང་འཇགས་འགྲིག་གི་རེད་འགྲོ་ཤི་ལབ་སི། ངས་ཀ་སི་ཊ་མར་ཀེར་ལ་སྐད་ཤིག་ནས་བཞག་ཡ་ར་ཁོང་ཚོ་བྱེད་ཀྱི་མ་རེད་ལབ་སི། ཨ་ནི་ཡ་གཅིག་ག་ལ་སེམས་པ་ཧ་སྐྱོ་ཟེར་ན་དེ། ཊེ་བལ་དེ། འདི་ཆགས་ཤག་ཨ་ནི་གོང་ས་མཆོག་སྐུ་པར་གྱི་ཤེལ་སྒོ། ཤེལ་སྒོ་ཆགས་ཤག་འདི་ཚང་མ་ང་རི་བིའུ་དྲན་ཡིན་ར། ཨ་ནི་ཁོང་ཚོས་ཕོམ་འགྲོ་ཤི་ཏིར་ལ་ཟ་འོ་དེ་ག་ལ་ཕོམ་བར་ནི་བྱས་ལ་སོ། དེ་རེ་ཤི་ལ་ང་རང་ཡིན་བོག་སི་གཅིག་བོག་སི་ཆུང་ཆུང་དེ་ཚོ་ང་རང་ཚོ་སྒོ་ཕྱེ་ར་ཧ་ལ་ན་ཅ་ལག་ཚང་མ་ཆུང་ཆུང་མི་འདྲི་རོ་ཡོད་ར་ད། དེ་ངའི་ཨེ་སི་ཅིག་རེད། ཨེ་སི་ད་དགོས་ཡ་མི་འདུག་ར། ང་གཅིག་ཤི་ན་ནང་ལ་བཏང་ཡ་ཡིན། ད་འོ་ཁ་ཅིག་དོ་མི་འདུག་ཨེ་སི་དེ། དེ་ཅ་ལག་ཆུང་ཆུང་ཆུང་སྟོན་ཤོད་ཡོད། ཝ་ཤིང་མ་ཤིན་ཁ་ཆིང་ཁ་ཆིམ་འདུག་ར། ཊི་ཝི་ག་རེ་ཡིན་གྱི་དང་ཡིན་པ། ད་ཊི་ཝི་དེ་དེ་ལ་ཡོང་ཡ་མ་རེད་ཤག་འདི་སའིཌ་ཚང་མ་ཀ་བེ་རེད་ཤག་འོ་དེ་ང་ཚོ་ཊི་ཝི་དེ་དེ་ལ་ཌི་སའིཌ་ཕྱིན། ཝོལ་ལ་གོ་ར་ཇ་ར་ཅི་ར། འདི་བྱས་ཕྱིན། གཞན་པ་ཨོབ་ཤན་མི་འདུག་རུམ་ཚང་མ་མེ་སི་རེད། མེ་སི་མེ་སི། ཊི་ཝི་དེ་ལ་གར་དང་ཚོ་ར་ར་ཤ། ཊི་ཝི་ཡ་ཐེངས་ཕར་ཚུར་བྱེར། འདི་ས་ཆ་གཙང་མ་ཆ་ས། ངས་ཁོ་ལ་འདི་གར་དང་ལ་ཡིན་པ། འདི་ང་ཀེ་ཇི་ཧོལ་ཌར་འདི། ལ། ད་འདྲིས། འདི་ང་བེད་སྤྱོད་མི་རྒྱུ་ཆ་འདི་གི། ཆུ་བཏང་ནས། ཅ་ལག་ད་ལྟ་རང་འདི་ཉོས་སོང་། འདི་པའིབ་འདི་ཆ་ར། ཊེསི་བྱེད་རྒྱུ་ད་དེ་ནས་ནི་ལིག་བྱེད་ཀྱི་ཡོད་ན་དེ་ནང་ལོགས་ཁ་ཐུག་འགྲོ་གི་ཡོད་ན། Diamond drum. ཁོ་རང་ཆུ། དེ་ཁོ་ལི་དོ། ठीक है, ये इधर। That means ये आराम से दे और। अरे, ये ट्विस्ट इधर। ཆུ་བ། ཨོ། ཤོམ་གི་ནང་ཞིག་དེ་ནི་ཨན་དར་ཡང་ཨན་དར་ཨའི་ག་ཌེ་ལི་ཝ་རི་ཁོ་གཞན་པ་དེ་ཨོ་པན་བྱེད་ངེས་བྱེད་འདིར། पहले इधर रखो। नहीं, तुम अंदर रह गया तो वो बॉक्स ओपन करने के लिए। Somebody. ཨོ་ཡིན་ས་མར་གང་དུ་ཕན་ཁེ་སི། आराम से। གང་དུ་གང་ཐུག་དུ་ཡོ། བོ་ག་བོ་ཆེ་དྲགས་ད། ཨོ། ང་ཚོ་ཕི་རིཇ་སླེབས་སོང་། ང་ཚོ་ཕི་རིཇ་གསར་སླེབས་སོང་། ཨིན་སུ་ལེ་ཤན་འདི་ཁོང་ཚོ་བྱིང་མ་རེད་ཡ། ཀོ་རི་ཡར་སླེབས་སོང་། ད་ང་ཨེ་ཌིཊ་བྱས་རེད་ལེ། འདི་ན་ཁ་ན་འདི་ནང་ལ་ངའི་ལེབ་ཊོབ་དང་ཨའི་པེཌ་ཡོད་ར། ཨའི་པེཌ་ནི་བྱེད་ཀྱི་ཡོད་ང་། འདི། ཨོ་ཁེ། हाँ। ये नहीं बताया था। बस वो मुझे बोल रही थी कि ད་ང་ཚོ་ལྷོད་ལྷོད་བཞིན་ཁ་ལག་ཚ་ཚ་ར་ད་ལྟད་མོ་ལྟ་དུས། ཝོག་འགྲོ་བསམ་སི་ར་ཡ། ཨ་ནི་བཀྲ་ཤིས་ལགས་ཉོ་ཤི་ཐང་ཆད་ཤི། ཨ་ནི་བཀྲ་ཤིས་ལགས་ཐང་ཆད་སེ། ཨ་བས་ཐང་ཆད་སེ། ཨ་ནི་དཔལ་འབར། ཁ་ལག་ཞིམ་པོ་ཞིམ་པོ་རག་སོང་། ང་ཚོ་ཁ་ལག་ཟ་ཟ་ཟ་དེ་ལྟད་མོ་ལྟ་དུས། ཨ་ནི། ཅོག་ལེ་ཞིམ་པོ་ཡོད། བཀྲ་ཤིས་ལགས། ད་ད་རིང་ད་བི་ཌི་ཡོ་འདི་ད་རང་རེད་ཡ། ནི་ཅ་ལག་ཨམ་ཙ་ལེ་རེད། ཅ་ལག་ཞིག་ཆགས་ཤག་ཨོ་འདི་ཀམ་པི་ལེན་བྱས་ཡིན། ཨོ་རེད། ཨ་ནི། ད་ལྟ་ཅ་ལག་ཚང་མ་ཌི་ལིཊ་བཏང་རྒྱུ་རེད། ཡག་པོ་ཕྱིན། ཌི་ལིཊ་བཏང་རེད། མི་ཆེ་ཆེ་ཚོ་ཌི་ལིཊ་བཏང་ཚར་ར། ཌི་ལིཊ་བཏང་བས། That's it. ཚང་མ་ལ་བའི་ལ་ད། ཚང་མ་ལ་ལ། ཨ་ནི། རྗེས་མའི་བརྙན་ཐུང་ནང་མཇལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།